ཁ་བའི་མི་སྣ་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་ནི་བོད་དུ་དམའ་འབྲིང་སློབ་མཐར་ཕྱིན་པའི་རྗེས་སུ་རྒྱ་གར་དུ་ཡོང་ནས་བོད་ཁྱིམ་སི་ཇཱ་སློབ་གྲྭ་དང་རིམ་བཞིན་ནོར་ཝེ་རུ་མཐོ་འབྲིང་བཏོན་པ། དེའི་རྗེས་ཨ་མི་རི་ཀ་གི་ནིའུ་ཡོག་དང་ཁེ་ན་ཌ་བཅས་སུ་སློབ་གཉེར་རིམ་པས་བྱས་ཏེ་ཞིབ་འཇུག་སློབ་མ་སློབ་མཐར་ཕྱིན་ཡོད་པ་རེད། ཐེངས་འདིའི་ཁ་བའི་མི་སྣའི་ལེ་ཚན་གྱི་ནང་དུ་ད་ལྟ་ནུབ་ཕྱོགས་བོད་རིག་པ་གི་ཐད་ལ་འབུམ་རམས་པ་གི་སློབ་གཉེར་གནང་བར་གྲ་སྒྲིག་བྱེད་བཞིན་པ་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་དང་མཉམ་དུ་ཁོང་གི་སློབ་གཉེར་གྱི་བརྒྱུད་རིམ་དང་ནུབ་ཕྱོགས་བོད་རིག་པ་གི་ཁྱབ་ཁོངས་བཅས་ཀྱི་ཐད་ལ་གླེང་མོལ་བྱས་ཡོད་པ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན། ང་ཐོག་མ་དེ་ལ་ད་དོན་གྲུབ་བཀྲ་ཤིས་ལགས་ད་ལྟ་ཞིབ་འཇུག་སློབ་མཐར་ཕྱིན་ཚར་ཙམ་རེད་བ། ཨ་ནི་ཞིབ་འཇུག་གི་ཆེད་སྦྱོང་དེ་གང་ཡིན་པ་ངོ་སྤྲོད་ཅིག་གནང་དང་། ལགས་སོ། ད་ཐེངས་མ་འདིའི་བཅར་འདྲི་གོ་སྐབས་འདི་སྤྲད་ནོ་བཀའ་དྲིན་ཆེ། དེ་ནས་ད་ང་རང་གི་ཞིབ་འཇུག་གི་ད་ཆེད་སྦྱོང་ཟེར་ན། ད་ལྟ་ངས་ཁ་ན་ཌ་ནང་གི་ད་ལྟ་གི་UBC་གཙུག་ཉིད་སློབ་གཉེར་ཁང་དེ་ནས་ད་ངས་ཞིབ་འཇུག་སློབ་སྦྱོང་མཐར་ཕྱིན་ནི་རེད། ཞིབ་འཇུག་དེ་གཙོ་བོ་ཨེ་ཤི་ཡ་སློབ་སྦྱོང་ཨེ་ཤི་ཡ་ཁྱབ་ཁོངས་ད་དེ་Asian Studies་ཟེར་གོ་ནོ། དེའི་ནང་ལོགས་གི་Tibetan Studies་ཟེར་གོ་ནོ། བོད་རིག་པ། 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 ད་བོད་རིག་པ་བོད་རིག་པ་རེད་ལ། ད་དེ་ཁུར་གི་ཁྱབ་ཁོངས་དེ་རེད་ད། དེའི་ནང་གསེས་ཀྱི་ཁྱོད་གང་སློབ་སྦྱོང་བྱས་ཡིན། ད་བོད་རིག་པ་ཟེར་དུས་ད་རྒྱ་ཆེན་པོ་ཟེར་ན་ད་ད་ལྟ་དཔེ་བཞག་ན་ནུབ་ཕྱོགས་ལ་ཡིན་ན་ད་གཅིག་གཙོ་བོ་གཅིག་ནང་པའི་ཆོས། དེ་ནས་མི་རྒྱུད་རིག་པ། མི་རྒྱུད་རིག་པ་གི་སྡེ་ཚན་དེ་ཆེན་པོ་རེད། དེ་ནས་ད་ཅིག་ཡང་འདི་ཁོར་ཡུག་དེང་སང་ཁོར་ཡུག་གི་ཕྱོགས་དེ་ཁོར་ཡུག་སྐྱེ་ཁམས་ཁོར་ཡུག་གི་སྡེ་ཚན་དེ་ཡང་ཅིག་ཇེ་ཆེ་འགྱོ་གོ་ནི་རེད། དེ་ནས་ད་ད་རུང་འདི་ཡོད་ནི་ད་རུང་ད་དེང་རབས་ཀྱི་རྩོམ་རིག་ཟེར་ན་ཆོག་གོ། དེང་རབས་བོད་ཀྱི་དེང་རབས། དེང་རབས་ཀྱི་བོད། ད་དེ་ནང་དེང་རབས་ཀྱི་བོད་ཟེར་དེང་རབས་ཀྱི་བོད་ཀྱི་ལོ་རྒྱུས་ཆབ་སྲིད་ཆོས་ལུགས་ད་ཡང་མང་ང་ཟིག་ང་ཚིག་གོ་ནི་འདི་ཚང་མ་ད་དེའི་ཁྱབ་ཁོངས་ནང་གི་སྡེ་ཚན་ཁ་ཁ་མང་ང་ཟིག་ར། ད་དེའི་ནང་གི་ང་འདྲ་བོ་ན་དེའི་གཙོ་བོ་ཁ་ཕྱོགས་ས་ཅིག་ལོ་རྒྱུས། ཆོས་ལུགས། རིག་གཞུང་འདིར་ག་ཆི་ཟེར་གོ་འདི་ཚང་མ་མཉམ་པོ་འདྲེས་དང་ཟེར་གོ་འདི་གནོན་མཚམས་འདི་གཙོ་བོ་བཟུང་སྟེ་དང་ཞིབ་འཇུག་གོང་དུ་མོ་དུ། ཆེད་སྦྱོང་འདི་འདེམས་དགོས་ཡག་རྒྱུ་མཚན་ཆི་ཟིག། ད་ཆེད་སྦྱོང་འདི་འདེམས་དགོས་ནོ་རྒྱུ་མཚན་ཟེར་དུས་ད་རྒྱུ་མཚན་ད་གཙོ་བོ་ཆ་ཙིག་རེད། གཅིག་ང་རྒས་ང་རང་བོད་ནས་སྐྱེས་ནོ། བོད་ནས་འཚར་ལོངས་བྱུང་། བོད་ཀྱི་རིག་གཞུང་དང་བོད་ཀྱི་ཁོར་ཡུག་ནས་འཚར་ལོངས་བྱུང་། དེ་ནས་ཚུར་རྒྱ་གར་དུ་བ་སླེབས། དེའི་རྗེས་ལ་ནུབ་ཕྱོགས་དུ་བ་འགྲོ་བའི་སློབ་སྦྱོང་གི་གོ་སྐབས་དེ་འདྲའི་རག། དེ་ནས་ཅིག་དངོས་གཞི་བཏོན། དེ་ལས་བསམ་བློ་འཁོར་འོང་ད་ཕྱི་སྐོར་རེ་རང་གི་ཅིག་རང་གི་རིག་གཞུང་ར་རང་གི་ཁོར་ཡུག་ར་རང་གི་ཆི་ཟེར་གོ་ནི་ད་འདི་སྐྱེ་ཁུངས། སྐྱེ་ཁུངས་འདི་ཟིག་རིགས་འདི་ཕྱི་སྐོར་རེ་འདི་དོ་སྣང་ཡོང་། ད་དོ་སྣང་ཡོང་ནོ་འདི་ར། དོ་སྣང་ཡོང་སྟངས་དེ་ར་གཙོ་བོ་ནུབ་ཕྱོགས་ཀྱི་སྤྱི་ཚོགས་ཚན་རིག་འདི་གི་ནང་ཧ་ར་བལྟས་སོང་། འདིའི་ནང་ནས་ཕྱི་སྐོར་རེ་དེ་ནུབ་ཕྱོགས་ཀྱི་རིག་གནས་དེ་ནས་བལྟས། བོད་ལ་ཡང་ལྟ་སྟངས་དེ་ཡང་གཙོ་བོ་ཅིག་བོད་ཀྱི་རིག་གཞུང་ར་སྐད་ཡིག་ར་འདི་ཚོ་སྲོག་སྙིང་ང་བཟུང་བསྡད་བཞག་གི། དེ་ལ་ལྟ་སྟངས་དེ་ད་ནུབ་ཕྱོགས་ཀྱི་སྤྱི་ཚོགས་ཚན་རིག་འདི་གི་རིགས་ལམ་འདི་ཁྱེར་འོང་བསྡད་དང་འདིའི་ལམ་ཁ་ནས་ལྟ་རྒྱུ་ད་རང་གི་སྤྲོ་སྣང་དུ་སླེབས་ནོ། ཁྱོད་རང་གི་ཆེད་སྦྱོང་གི་དཔྱད་རྩོམ་གྱི་རྩོམ་ཡིག་གཙོ་བོ་ག་རེ་གི་ཐོག་ཡིན། ད་ནི་ངའི་ཞིབ་འཇུག་གི་དཔྱད་རྩོམ་འདི་གཙོ་བོ་དུས་རབས་20པ། དུས་རབས་20དང་དུས་རབས་21གི་ནང་གི་བོད་ཀྱི་དགོན་སྡེའི་སློབ་གསོ་གི་འོག་ནས་འཚར་ལོངས་བྱུང་ནོ། དགོན་སྡེའི་སློབ་གསོ་གི་བརྒྱུད་རིམ་དེ་ཚང་མ་བརྒྱུད་ཚར་སོང་ནོ་གཞུག་ནས། ད་ཆི་ཟེར་གོ་དེང་རབས་ཟེར་གོ་ནོ་འདི་ད་རྒྱ་ནག་གུང་ཁྲན་ཏང་བོད་ལ་ཡོང་ནོ་འདི། དེང་རབས་ཟེར་གོ་ནོ་འདི་བོད་ལ་ལྷོད། འདིའི་གནོན་མཚམས་འདིའི་བར་འདི་ནས་ད་འདི་ཟིག་གོ་མཁས་པ་འདི་ཟིག་གོ་རིག་གི་ད་ཅིག་བོད་ཀྱི་རིག་གཞུང་སྐད་ཡིག་ལོ་རྒྱུས། ས་ཁོངས་འདི་ཚོ་གི་ལས་ཀ་ལས་སྟངས། ད་ལས་ཀ་དེ་ལས་ན་ད་དཔེ་བཞག་ན་ཚིག་མཛོད་སྒྲིག་ཡོད་ནི། ཚིག་མཛོད་སྒྲིག་ཡོད་ནི། དཔེར་ན་མཁས་པ་གཅིག་གི་ ད་དཔེ་བཞག་ན་མཁས་པ་ཡིན་ན་ཨ་ལགས་དམུ་དགེ་བསམ་གཏན་ཚང་འདྲ་བོ། དུང་དཀར་བློ་བཟང་འཕྲིན་ལས་ཚང་ལྟ་བུ། ཚེ་ཏན་ཞབས་དྲུང་ཚང་ལྟ་བུ། ད་དཔེ་བཞག་ན་ཁམས་ཕྱོགས་ནས་ན་ད་འདི་སྙན་ཤལ་མཁྱེན་རབ་འོད་ཟེར་ཅན་པོ། ལྷ་ས་ཕྱོགས་ན་རྡོ་རྗེ་རྒྱལ་པོ་ཚང་། ད་འདི་མོ་གི་དུས་སྐབས་ཀྱི་ད་ཞིག་དགོན་པ་གི་སློབ་གསོ་གི་ནང་སློབ་གསོ་དགོན་པ་གི་སློབ་གསོ་ནང་དགོན་སྡེ་གི་སློབ་སྦྱོང་གི་རིམ་པ་ཚང་མ་བརྒྱུད་ཚར་བའི་རྗེས་ནས་ད་དེང་རབས་བ་གདོང་ཐུག་ཡོང་། ད་དེང་རབས་ཀྱི་སྤྱི་ཚོགས་དང་དེང་རབས་ཀྱི་སྲིད་གཞུང་ད་རེད་ལ། མི་སེར་སྤེལ་ཡུལ་གྱི་འདི་ཚོ་མཉམ་པོ་དེའི་འོག་ནས་ཡང་ཕྱི་ཁོ་རེ་བོད་ཀྱི་རིག་གནས་ར་འདིའི་སྒང་ཕྱག་ལས་གནང་། ཕྱག་ལས་གནང་བ་ཙམ་མ་ཡིན་པ་ཕྱི་ཁོ་རེ་འདི་སླར་གསོ་ཡིན། སླར་གསོ་ཡིན་པ་ཙམ་མ་ཟད་ཡང་དེའི་བར་སྲིད་གཞུང་གི་གནོན་ཤུགས་ཀྱི་འོག་ནས་སྐད་ཡིག་འདི་ཚོ་མང་བཅོས་བསྒྱུར་ཡོང་གི་དེ་ལ་ཡང་ཧ་ར་ཁ་གཏད་བཅག་ནོ། ད་འདི་ཚོ་བར་གྱི་འདིའི་སྤྱི་ཚོགས་དེ་ར་ཁོར་ཡུག་དེ་ར་དེའི་སྒྲོམ་གཞི་དེའི་ནང་གི་ལས་ཀ་ཆི་གི་ལས་ནི་ར་བསམ་བློ་ཆི་གི་བཏང་ནི་ར། ད་དེ་ད་ཁོ་ཚོ་གི་བརྩམས་བཞག་ནོ་གི་ད་རྣམ་ཐར་ཡིན་ན་ཆོག་གི། ལོ་རྒྱུས་ཡིན་ན་ཆོག་གི། དེབ་ཡིན་ན་ཆོག་གི། འདི་ཚོ་གི་ད་འདིའི་ཕྱག་ལས་གི་དེབ། འདི་ཚོ་གི་ད་འདིའི་ཡིག་ཚགས། ཡིག་ཚགས་དེ་གཙོ་བོ་བཟོ་དང་ཞིབ་འཇུག་རེད། དེ་ནི་དོན་བཀྲ་ཤིས་ལགས་ད་ཁེ་ན་ཌ་ནས་ད་ལྟ་དེའི་སློབ་གྲྭ་ཆེན་མོ་ད་ལྟ་University of British Columbia་རེད་བ། ད་འདིའི་ནང་ནས་ཞིབ་འཇུག་གི་སློབ་མཐར་ཕྱིན་རེད། དེ་ནས་ད་མ་འོངས་པ་ད་ད་ལྟ་མུ་མཐུད་ནས་འབུམ་རམས་པ་གི་སློབ་གཉེར་གནང་རྩིས་འདུག་ཨ། ཨ་ནི་སློབ་གྲྭ་གང་གང་ལ་སྙན་ཞུ་བརྒྱབ་ཡོད། ཡང་ན་འབུམ་རམས་པ་གི་ཆེད་ལས་གང་འདེམས་ཡག་གི་འཆར་གཞི་ཡོད། ད་ལྟ་འདི་ད་ལྟ་འདི་ཞིབ་འཇུག་གི་སློབ་སྦྱོང་འདི་ཚར་སོང་བས་ད་འདི་འབུམ་རམས་པ་དེ་ད་ཁུར་གི་རིམ་པ་ད་འདི་ད་མཐའ་མ་དེ་རེད། ད་ནུབ་ཕྱོགས་ཀྱི་སློབ་སྦྱོང་གི་རིམ་པ་མཐའ་མ་དེ་ད་ ཚད་མཐོ་ཤོས་དེ་རེད་བ། ཚད་མཐོ་ཤོས་དེ་རེད། ད་ང་རང་ཉིད་ལ་མཚོན་ན་ད་འདི་ད་ཨ་རི་གི་ནང་གི་སློབ་གྲྭ་ཆེན་མོ། ཁ་ན་ཌ། ཡོ་རོབ་དེ་མོ་གི་ད་སློབ་གྲྭ་གཙུག་ལག་སློབ་ཁང་ད་གཙོ་བོ་ ད་མྱིང་བཟོ་མ་བཏོན་ན་རེད་ཆོག་ད་གཙོ་བོ་ཆི་ཟེར་གོ་ནི་རེད། མིང་ཁ་གསལ་བོ་མ་བཏོན་ན་འགྲིག་གི་འདུག་གང་ལྟར་མིང་ཁ་གསལ་བོ་མ་བཏོན་ན་གཙོ་བོ་དེ་བོད་རིག་པ་གི་སློབ་སྦྱོང་གི་སྡེ་ཚན་གི་ནང་ན་དགེ་རྒན་ཡག་པ་ཡོད་ས། སྡེ་ཚན་ཁག་གི་ཁྱབ་ཆེ་ས་ནུས་པ་ཡོད་ས། དེ་ནས་ཞིབ་འཇུག་གི་ཁྱབ་ཁོངས་དེ་ན་ང་རྒྱལ་འདོད་པ་འདྲ་བོ་དེ་དགེ་རྒན་ཟེར་ན་དགེ་རྒན་དེ་གི་བོད་རིག་པ་དེ་ལ་རྒྱུས་མྱོང་ཡོད་པ་གང་ཞིག་ལ་ནུབ་ཕྱོགས་ཀྱི་སྤྱི་ཚོགས་ཚན་རིག་གི་ཁྱབ་ཁོངས་ནང་ནོ་གི་སྡེ་ཚན་ད་ཁྱབ་ཁོངས་ཟེར་ལོ་རྒྱུས་རིག་པ་ཆོས་ལུགས་རིག་པ་མི་རྒྱུད་རིག་པ་ད་ཐ་ན་ཆབ་སྲིད་མཚན་ཉིད་རིག་པ་འདི་ཚོ་རིག་ག་རྒྱུས་མྱོང་ཡོད་ནོ། འདི་མོ་གི་འདི་མོ་ཆ་ཚིག་མཉམ་པོ་ལས་ཀ་ལས་ནས་ཞིབ་འཇུག་ཡེད་ཐུབ་ན། དེ་ནས་ཡང་ཅིག་དེ་ལ་གྲུབ་འབྲས་མི་དམན་པ་ཡོང་རྒྱུ་གི་ད་རེ་བ་ཟེར་གོ་ནི་རེ་བ་ར་ད་འདི་སྨོན་འདུན་འདྲ་བོ་ཡོད། ད་རང་གི་རང་ཉིད་ལ་དེ་རེ་བ་འདྲ་བོ་ཡོད། ད་དེ་གཙོ་བོ་རང་གི་རྨི་ལམ་དེ་མོ་ད་རྨི་ལམ་དེ་མོ་རེད། ད་ད་ལྟ་ཁྱོད་རང་གི་སྒང་ནས་བཤད་རྒྱུ་ནང་བཞིན་ང་ཚོ་ནུབ་ཕྱོགས་ཀྱི་བོད་རིག་པའི་ཁྱབ་ཁོངས་ཀྱི་ཕྱོགས་ལ་ད་མུ་མཐུད་ནས་སློབ་གཉེར་གནང་གི་ཡོད། ཁྱེད་ནུབ་ཕྱོགས་ན་ཡོད་པའི་བོད་རིག་པ་གི་ཁྱབ་ཁོངས་དང་ཁ་གི་སྤུས་ཀ་ག་འདྲ་མཐོང་གི་འདུག་ད་དྲི་བ་དེ་ཞིག་དྲི་བ་ཆེན་པོ་ར་རེད། ད་ངར་གི་ཉམས་མྱོང་ཟེར་གོ་ན་ངར་གི་ཉམས་མྱོང་ར་ང་རང་གི་ཉམས་མྱོང་ལ་དོ་སྣང་འདི་མང་ཤོས་བཞག་ད་ད་ངས་བསམ་བློ་བཏང་དུས་ད་ནུབ་ཕྱོགས་པ་བོད་རིག་པ་ཟེར་ན་དོན་དག་དང་པོ་ངོ་འཕྲོད་དགོས་ནི་བོད་རིག་པ་ཟེར་ན་ཆི་ཟིག་ཟེར་དགོས་ནི་རེད་ཟེར་ན་ད་ནུབ་ཕྱོགས་པ་ལྟ་ཚེ་ན་ནུབ་ཕྱོགས་པ་སྤྱི་ཚོགས་ཚན་རིག་གི་རིགས་ལམ་འདི་བེད་སྤྱོད་བཏང་ངེ་ད་བཏང་ངེ་བོད་ཀྱི་སྤྱི་ཚོགས་རིག་གནས་འཚོ་བ་རིག་གཞུང་སྐད་ཡིག་ཁོར་ཡུག་འདི་ཚོ་ལ་ཞིབ་འཇུག་ཡེད་གོ་ནོ་གི་རིག་པ་དེ་ཡང་བོད་རིག་པ་ཟེར་གོ་ནོ། ནུབ་ཕྱོགས་ལ་ད་ནུབ་ཕྱོགས་ལ་དེང་སང་བོད་རིག་པ་གི་དགེ་རྒན་ཆེན་མོ་ཡིན་ན་མང་ང་ཡོད་རེད། མང་པོ་ཡོད་རེད། དགེ་རྒན་ཆེན་མོ་ཡིན་ན་མང་པོ་ཡོད་རེད། དེ་བརྩམས་ཆོས་ར་ད་ཧ་ལས་པའི་མང་པོ་ཡོད་རེད། ད་ཡིན་ན་ནུབ་ཕྱོགས་ཀྱི་དེའི་སྒང་ལ་དཀའ་ངལ་ད་བོད་རིག་པ་ལ་དཀའ་ངལ་ངར་གི་བསམ་ཚུལ་ལ་དཀའ་ངལ་ཆེན་པོ་གཉིས་འཕྲད་ཀྱི་ཡོད་རེད། དཀའ་ངལ་ཆེན་པོ་གཉིས། དཀའ་ངལ་དང་པོ་དེ་སྐད་ཡིག་གི་དཀའ་ངལ། སྐད་ཡིག་གི་དཀའ་ངལ་ཟེར་དུས་ཙམ་པ་སྤྱིར་བཏང་གི་བོད་ཀྱི་རིག་གནས་ར་བོད་ཀྱི་ལོ་རྒྱུས་བོད་ཀྱི་རིག་གཞུང་ཆི་ཟིག་ཞིབ་འཇུག་ཡིན་ན་ར་དང་པོ་དེ་བོད་ཀྱི་སྐད་ཡིག་དེ་སྲོག་སྙིང་ང་འཛིན་དགོས་ཡོད་རེད། བོད་ཀྱི་སྐད་ཡིག་ར་སྙིང་པོ་ལ་འཛིན་དགོས་འདུག་སྙིང་པོ་ལ་བཟུང་སྟེ་དང་ཁོ་ཞིབ་འཇུག་བྱེད་དགོས་ཡོད་རེད་བ། ད་དེ་ཅི་དེ་ནུབ་ཕྱོགས་ཀྱི་འདི་ཞིབ་འཇུག་ཡེད་མཁན་མང་ང་ཟིག་ལ་བོད་ཀྱི་སྐད་ཡིག་གི་རྨང་གཞི། རིག་གཞུང་གི་བག་ཆགས་ཡོད་ནི་མ་རེད། སྐད་ཡིག་གི་རྨང་གཞི་ཆེན་པོ་ཡོད་ནི་མ་རེད། རེད། དེའི་སྒང་ལ་ཁོར་ཡུག་དང་མི་སེམས་ཁམས་དེ་མོ་མང་ང་ཟིག་རྒྱུས་མྱོང་མང་ང་ཡོད་ནི་མ་རེད། དེ་ཡིན་དུས་ཙམ་པ་ཁོ་ཡིན་ཡ་དེ་ཁོ་རང་གི་སྐད་ཡིག་གཉིས་པ་ཅིག་གི་ཁྱབ་ཁོངས་ནས་ཞིབ་འཇུག་དེ་བོད་ལ་བྱས་ཡོད་ན་ཁོ་སྐད་ཡིག་དང་པོ་དེ། ཞིབ་འཇུག་བྱེད་ས་གི་ཁོ་རང་གི་ཁ་གཏད་ས་དེ་གི་སྐད་ཡིག་དེ་ལ་རྒྱུས་མྱོང་ར་དེའི་རིག་གཞུང་བ་དེ་མང་ང་ཟིག་རྒྱུས་མྱོང་མེད་དུས་དེ་གི་ག་རེ་ཟེར་དགོས་རེད། ཁོ་གཏིང་ཟབ་ས། རྒྱ་ཆེ་ས། ཞིབ་ཚགས་ས། དེ་དང་འཛུལ་ཐུབ་གོ་ནི་མ་རེད། ད་དཀའ་ངལ་ཆེན་པོ་ཟིག་ད་དེ་རྒྱ་རིགས་ཀྱི་སློབ་སྦྱོང་ཡེད་གོ་ནོ། དང་དེ་མ་ཡིན་པ་ཞིག་གོ་དེ་ཚོ་ཁྱད་ཆོས་ཆི་ཟིག་གོ་ན་ད་དེང་སང་ནུབ་ཕྱོགས་ནང་ནོ་གི་རྒྱ་རིགས་ཀ་སློབ་སྦྱོང་ཡེད་གོ་ནོ་རྒྱ་གི་རྒྱ་རིག་པ་ཟེར་ན་ཆོག་ད་འདི་སློབ་སྦྱོང་གོ་ནོ་གི་དགེ་རྒན་མང་ང་ཞིག་སྐད་ཡིག་གི་ཆི་འཇོན་ནི་རྨང་གཞི་ཞིག་ཧྲ་ནི་ཧྲ་ནི་མི་ཚད། འདི་དགེ་རྒན་ཆེན་མོ་ནུབ་ཕྱོགས་ཀྱི་དགེ་རྒན་ཆེན་མོ་རྒྱ་ཡིག་གི་ལམ་ནས་གཏམ་བཤད་སྤེལ་ཐུབ་གོ་ནི་རེད། བགྲོ་གླེང་ཡེད་ཐུབ་གོ་ནི་རེད། ད་འདི་ནུབ་ཕྱོགས་ནང་ནོ་བོད་རིག་པ་གི་དགེ་རྒན་མང་ང་ཟིག་འདི་ཡེད་ཐུབ་གོ་ནི་མ་རེད། ད་འདི་ད་ཕྱིར་གི་ཕྱིར་ག་རེ་ཟེར་ཞན་ཆ་འདྲ་བོ་ཟིག་ར། རེད། ད་དཀའ་ངལ་གཉིས་པ་དེ་ག་རེ་ཟེར་ཙམ་པ། བོད་རིག་པ་འདི་ཁོ་རང་ཁོ་རང་སྡེ་ཚན་ཅིག་ཆགས་འགྲོ་དུས་ཙམ་པ། ཨ་ནི་ཁོ་ག་ལེ་ག་ལེ་ཁོ་སྡེ་ཚན་བྱེ་བྲག་པ་ཟིག་ཆགས་ཅིག་ཨ་ནི་ཁོ་གིས་ག་རེ་བྱེད་གོ་འདི་ནང་ནོ་ཁྱབ་ཁོངས་མང་ང་ཟིག་གི་ནུབ་ཕྱོགས་ཀྱི་རིག་ཚན་གཞན་པ། ད་རིག་ཚན་གཞན་པ་ཟེར་དུས་ཙམ་པ། ཆོས་ལུགས་རིག་པ་ཡིན་ན་ཆོག་གོ། ལོ་རྒྱུས་རིག་པ་ཡིན་ན་ཆོག་གོ། ད་ཆབ་སྲིད་མཚན་ཉིད་རིག་པ་ཡིན་ན་ཆོག་གོ་རེད། མི་རྒྱུད་རིག་པ། འདི་མོ་མང་ང་ཟིག་གི་རིགས་ལམ་མང་ང་ཟིག་གི་མཉམ་པོ་སྦྲེལ་ཐུབ་གོ་ནི་མ། རིགས་ལམ་མང་ང་ཟིག་སྡེ་ཚན་མང་ང་ཟིག་གི་མཉམ་པོ་བགྲོ་གླེང་། ད་ལྟ་དོན་དག་ཆེན་པོ་ཟིག་ཁོ་བོད་ཀྱི་སྒང་ཞིབ་འཇུག་བྱེད་གི་ཟེར་དུས་ཙམ་པ་བོད་གཅིག་པོ་མ་གཏོགས་གཞན་པ་གཅིག་ལ་ཡང་མ་ལྟ་བའི་སྒང་ནས་ཞིབ་འཇུག་བྱས་ན་ད་དེ་རྙོག་དྲ་ཚ་བོ་རེད། རྙོག་དྲ་ཚ་བོ་རེད། དེ་ནས་དེ་ལམ་ཁ་དེ་ཅིག་རྒྱ་ཆེན་པོ་མ་རེད། རེད། ད་དངོས་གནས་བྱས་ན། དེའི་རིགས་ཞིབ་འཇུག་ཡེད་བསྡད་བཏང་ངས་འདིའི་སྤྱི་ཚོགས་ཚན་རིག་གི་ཁྱབ་ཁོངས་ཟེར་ན་ཆོག་གོ། འདིའི་སྡེ་ཚན་གཞན་པ་རེད་ལ། རིག་ཚན་གཞན་པ་འདི་ཚོ་ལ་རྒྱུས་མྱོང་། རྒྱུས་མྱོང་ཡོད་པ་མ་ཚད་འདི་ཚོ་གི་ཁྱབ་ཁོངས་ལ་དེ་རིང་སང་ཉིན་འགྲོ་གོ་ནོ་བགྲོ་གླེང་ཆི་ཟིག་རེད། བགྲོ་གླེང་གསར་བ་ཆི་ཟིག་ཡོང་གོ་ནི་རེད། ལྟ་གྲུབ་གསར་བ་ཆི་ཟིག་ཡོང་གོ་ནི་རེད། རིགས་ལམ་གསར་བ་དེ་ཆི་ཟིག་ཡོང་གོ་ནི། དེ་ཚོ་ཞིག་གི་རྒྱུས་མྱོང་དགོས་རྒྱུ་གལ་ཆེན་པོ་རེད། ཡིན་ན་དེ་ཡང་ཙིག་གི་ཡོང་གི་མེད་ནོ། ཁིར་གི་ཁིར་གི་བོད་རིག་པ་འདི་ཙིག་གི་ཁེར་ཆད་ལ་འགྱོ་གོ་ནོ། ད་དེ་གི་སྣང་ཚུལ་དེ་ད་ཆེན་པོ་རེད། ད་རེད། སྣང་ཚུལ་ཆེན་པོ་རེད་ཨང་། ད་ཁྱོད་རང་ཉིད་ཀྱི་ངོས་ནས་ད་ལྟ་བོད་རིག་པའི་ཁྱབ་ཁོངས་ནས་ད་སློབ་གཉེར་དང་ཅིག་རིགས་གནང་ནི་བཞིན་ནས་གནས་སྟངས་འདི་འགྱུར་བ་གཏོང་ཐུབ་ཡ་ལ། ཡང་ན་སྒུལ་ཤུགས་ལབ་ན་འདྲ་རང་གི་ངོས་ནས་འབད་བརྩོན་བྱེད་ཡ་གི་དེ་འདྲས་ཡོད། ད་དེ་ང་རང་གི་བསམ་ཚུལ་ཟེར་ན་ཆོག་ད་ང་རང་གི་རེ་སྨོན་འདྲ་བོ་ད་འདི་འདྲའི་གི་ད་བོད་རིག་པ་ཁྱབ་ཁོངས་ལ་འདི་གི་ཡོང་གོ་ནོ་གི་ནང་ད་དཔེ་བཞག་ན་ད་དཔེ་བཞག་ན་འགྲིག་གི། ད་དཔེ་བཞག་ན་ད་ལྟ་ལོན་ཌོན་ལ་ཡོད་ནོ་གི་ད་ཨོག་སི་ཕོར་ཌི་ལ་ཡོད་ནོ་དཔེ་བཞག་ན་བླ་མ་སྐྱབས་ལྟ་བུ། འབུམ་རམས་པ་བླ་མ་སྐྱབས། འབུམ་རམས་པ་བླ་མ་སྐྱབས་ད་དགེ་རྒན་བླ་མ་སྐྱབས་ལྟ་བུ། འདི་ཚོ་བོད་རིགས་ཡིན་ན་ད་འདི་གཉིས་ཀ་བ་གོ་ནོ་ཅན་པོ་ད་དངོས་གནས་གི་གཉིས་ཆ་བ་གོ་ནོ། གཉིས་ཆ་སྒང་ནས་ཐོན་གི་ཡོད། གཉིས་ཆ་ད་བོད་པ་གི་ང་ཚོ་བཤད་སྲོལ་ལ་ད་དངོས་གནས་གི་ད་འདི་གཤོག་ཟུང་གཉིས་ལྡན་རེད་ད། བོད་གི་རིག་གཞུང་ར་བོད་གི་སྐད་ཡིག་ར་འདིའི་ནང་ར་གཏིང་ཟབ་ས་ལས་འཛུལ་ཐུབ་ནོ། དེ་གི་བག་ཆགས་ར་ཡོད་ནོ། དེའི་ནང་ནས་འཚར་ལོངས་ར་བྱུང་ནོ། ད་ག་ནང་བཞིན་གི་ནུབ་ཕྱོགས་གི་མཚན་ཉིད་ཡིན་ན་ཆོག་གོ། ལོ་རྒྱུས་ཡིན་ན་ཆོག་གོ། རྩོམ་རིག་ཡིན་ན་ཆོག་གོ། འདིའི་རིགས་ལམ་རྒྱུས་མྱོང་ཡོད་ནོ། རྒྱུས་མྱོང་ཡོད་པ་མ་ཚད་འདི་བེད་སྤྱོད་ར་གཏོང་ཐུབ་ནོ། བེད་སྤྱོད་བཏང་དེ་དང་གཉིས་ཀ་མཉམ་དུ་སྦྲེལ་ལས་དེ་དང་ཞིབ་འཇུག་ཡེད་ཐུབ་ནོ། ད་འདི་ཚོ་གི་རིགས་ཨ་ཆོ་བོད་ལ་ འདི་མོ་གི་རིགས། བོད་རིག་པ་གི། འདི་ལྟ་བུའི་གི་སྐྱེས་བུ་ད་སྐྱེས་བུ་ཟེར་ན་ཆོག་འདི་ལྟ་བུའི་སྐྱེས་བུ་མང་ཡོང་རྒྱུ་དེ་ད་གལ་ཆེ་གི། ད་འདི་ཡོང་ན་ད་ག་ལེ་ག་ལེ་ད་བོད་རང་གི་སྐད་དེ་ཟེར་ན་ཆོག་བོད་རང་གི་ངག་བོད་ཀྱི་ངག་དེ་བོད་ཀྱི་མྱི་གིས་བདག་རྒྱག་ཐུབ་རྒྱུ། བོད་ཀྱི་ཚབ་དེ་བོད་ཀྱི་མྱི་གིས་ཡེད་ཐུབ་རྒྱུ། ཞིབ་འཇུག་གི་ཁྱབ་ཁོངས་ཡིན་ན་ཆོག་རེད། རྒྱ་ཆེ་ས་ནས་ཅིག་རྒྱལ་སྤྱི་གི་གླེང་སྟེགས་ཡིན་ན་ཆོག་གི། སློབ་གྲྭ་ཆེན་མོ་གི་གླེང་སྟེགས་ཡིན་ན་ཆོག་གི། འདི་མོ་གི་གླེང་སྟེགས་མང་ང་ཟིག་ནས། དགེ་རྒན་གྱི་ས་མིག་སློབ་མ་གསོ་སྐྱོང་བྱེད་མཁན་ཡིན་ན་འདྲ། བོད་པ་རང་ཉིད་ཀྱི་ངོས་ནས། བོད་པ་རང་གིས་འདི་བདག་རྒྱག་ཐུབ། བདག་རྒྱག་ཐུབ་པ་མ་ཚད་དེའི་ཚབ་མཚོན་ཐུབ། ཚབ་མཚོན་པ་མ་ཚད་དེ་ལ་འཇོན་ནུས་ཡང་ཡོད་པ། ད་དེ་ཡོང་རྒྱུ་དེ་ད་ཧ་ལས་པ་གི་ད་གལ་ཆེན་པོ་རེད། དངོས་གནས་དྲང་གནས་གི་ད་ཁྱོད་རང་གི་དེ་འདྲའི་གི་རེ་བ་རྒྱག་ཡོད། ད་དེ་ད་ང་ཚོ་ལྟ་བུ་ད་ཚེ་གོང་ད་སློབ་སྦྱོང་ད་རུང་བརྒྱུད་རིམ་དེ་ན་ཡོང་ནོ་གི་ད་དེའི་རེ་བ་ཟེར་ན་ཆོག་གི། ད་རྨི་ལམ་ཟེར་ན་དེ་མོ་ཟིག་རེད། དེ་མོ་ཟིག་ཡེད་ཐུབ་ན་ཅིག་བོད་གི་ད་རང་གི་མི་རིགས། རང་གི་ཕ་ས། རང་གི་རིག་གཞུང་འདི་ཚོ་ར་གང་ལ་གང་འཚམ་གི་ལེགས་སྐྱེས་ཟེར་ན་ཆོག་གི་རེད། འདི་འདྲའི་བྱེད་ཐུབ་གི་རེད་ད་དེ་བསམ་ཐུབ་ཡོང་གི་ཡོད་རེད། རེད་རེད་རེད། ད་དེ་ཞིབ་འཇུག་དང་ད་དེ་འདྲའི་གི་ལས་དོན་ཕྱོགས་གཅིག་བྱས། ཨ་ནི་ཁྱོད་རང་གི་བོད་ཀྱི་སྤྱི་ཚོགས་ནང་ད་ལས་འགུལ་དང་དེ་འདྲའི་གི་སྒང་ནས་ཡིན་ན། ཚོགས་པ་དེ་འདྲའི་མཉམ་དུ་སློབ་སྟོན་པ་ཡིན་ན་འདྲ། ཡིག་སྒྱུར་གི་སྒང་ནས་ཡིན་ན་འདྲ། ཨ་ནི་ཆབ་སྲིད་ཀྱི་ལས་འགུལ་གི་སྐོར་ནས་ཡིན་ན་འདྲ། དྲ་ལམ་གི་བདེ་སྲུང་གི་སྐོར་ནས་ཡིན་ན་འདྲ། དེ་འདྲའི་མང་པོ་ཅིག་གི་ཕྱག་ལས་མཉམ་དུ་གནང་ཡོད་རེད་བ། དེ་ཡིན་དུས་ཁྱོད་རང་གི་ངོས་ནས་ནུབ་ཕྱོགས་ཀྱི་ལྟ་གྲུབ་དང་དེ་འདྲའི་ལས་འགུལ་དང་དེ་འདྲའི་བོད་ཀྱི་སྤྱི་ཚོགས་ལ་འཁྱེར་ཡོང་དུས་སྐབས་ལ། ལྟ་གྲུབ་དེ་བོད་ཀྱི་སྤྱི་ཚོགས་ལ་ཁྱབ་གདལ་གཏོང་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ཡང་ན་ལྟ་གྲུབ་དེའི་ནང་གི་བོད་ཀྱི་རིན་ཐང་གི་ལྟ་ཚུལ་ཅིག་རྨང་གཞི་ལ་བཞག་བྱས་ཨ་ནི་ལས་ཀ་དེ་ཚོ་ཚུར་ལེན་དགོས་ཡ་དེ་ཁྱོད་རང་ཉམས་མྱོང་ག་འདྲ་མཐོང་སོང་། དེ་འདྲའི་གི་ཆ་ག་འདྲ་མཐོང་སོང་། དཔེ་བཤད་ན་ད་ཁྱོད་ད་གིན་བཤད་ཡ་ད་ཅིག་ལས་འགན་ཟེར་གོ་ར། ལས་འགན་ད་ཡང་ན་སྤྱི་ཚོགས་ཀྱི་ལས་འགན་རེད་བ། སྤྱི་ཚོགས་ལས་འགན་དེ་ཚོ་ཡིན་བསམ་པ། ད་དེ་མང་པོ་ཅིག་ང་ཚོ་ནུབ་ཕྱོགས་ལ་བྱུང་བྱ་ཡོད་གི། ནུབ་ཕྱོགས་ཀྱི་ལྟ་བ་ཟེར་ན་རེད། ནུབ་ཕྱོགས་ཀྱི་ལག་ལེན་མང་པོ་ཅིག་ན་ཁྱེར་ཡོང་ཅིག་དེ་ལས་ཀ་བྱེད་དགོས་རེད་བ། ད་དེ་ལ་འགལ་འདུ་མང་པོ་ཡོང་གི་ཡོད་རེད། ག་རེ་ན་མཚམས་མཚམས་ལ་དེ་ཁྱེར་ཡོང་ཙམ་པ་བོད་ཀྱི་མི་གི་སེམས་ཁམས་དང་མ་མཐུན་པ། བོད་ཀྱི་ཁོར་ཡུག་དང་མ་འཕྲོད་པ། རིག་གཞུང་དམིགས་བསལ་གྱི་རིག་གཞུང་གི་སེམས་ཁམས་དང་མ་འཕྲོད་པ་དེ་ངོ་དེ་ཅི་ཙམ་པ། ད་ང་འདྲ་བོ་ཅིག་ཉམས་མྱོང་ལ་དེ་འདྲའི་གི་མཉམ་པོ་ད་ཕྱི་རྒྱལ་གྱི་མི་ཟེར་དགོས་ར། ཕྱི་རྒྱལ་བོད་མིན་ནོ་གི་མྱི་དེ་འདྲའི་མང་ང་ཟིག་གི་མཉམ་པོ་ལས་ཀ་བྱེད་ཡོང་ཙམ་པ། ད་དཀའ་ངལ་ཆེ་ཤོས་ཤིག་ག་རེ་ཟེར་ན། ཁ་ཐུག་ང་ཚོ་གི་ལྟ་བ་ཟེར་ན་ཆོག་ལྟ་བ་དེ་རྒྱུན་འགབ་ཟེར་དགོས་ར། རྒྱུན་འགབ། ཁ་ཐུག་དེ་སྒང་བཞག་དེ་དང་དེ་ལྟར་ལས་དགོས་རྒྱུ། དེ་ལྟར་བྱེད་དགོས་ཟེར་དེ་དཀའ་ངལ་ཆེན་པོ་རེད། ད་དེ་སོང་ཙང་བོད་ཀྱི་སྤྱི་ཚོགས་དེ་རྒྱུས་ཡོད་པའི་སྒང་ནས་ད་སྤྱི་ཚོགས་ཀྱི་ལྟ་བ་ཡིན་ན་ཆོག་གི། ད་ཅིག་བྱ་སྟངས་ལས་སྟངས་ཟེར་དགོས་རེད་བ། དེ་ཚོ་མཉམ་དེ་ནང་བོད་རང་གི་སྤྱི་ཚོགས་ར་དེའི་སྤྱི་ཚོགས་ཀྱི་སེམས་ཁམས། ལྷག་པར་དུ་རིག་གཞུང་གི་སེམས་ཁམས་དེ་ངོ་འཕྲོད་དེ་དང་ལས་ཐུབ་ན་ད་དེ་ཡག་པོ་རེད། ད་ལྟ་ནོར་ཝེ་གི་སློབ་གྲྭ་དེ་ཕལ་ཆེར་United World College་ཞེས་འདུག་བ། དེའི་ནང་ནས་སློབ་གཉེར་བྱས་ཚར་ནས་རྗེས་ནས་ཨ་ནི་ཨ་རི་གི་ད་ལྟ་ནིའུ་ཡོག་ནས་ཡར་སློབ་གཉེར་གནང་ཡོད་རེད་བ། རེད་རེད། དེ་དང་ཨ་ནི་ཡར་སློབ་གཉེར་བྱས་ཚར་ནས་རྗེས་ནས་ཞོར་དུ་ཡར་བོད་པ་གི་སྤྱི་ཚོགས་ནང་གི་ལས་ཀ་དེ་འདྲའི་ཡར་འགོ་ཁྲིད་ནས་བྱས་འདུག་དེ་ཚོ། ད་དེ་ཧ་ཅང་གི་གལ་ཆེན་པོ་རེད། དམིགས་བསལ་གྱི་དཔེ་བཞག་ན་ང་ཚོ་ཕྱི་ལོགས་སྤྱི་ཚོགས་དེ་ཁོ་མཚམས་མཚམས་ལ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དེ་འདྲ་མ་མཐུན་པའི་སྒང་ནས་རྙོག་དྲ་གི་ནང་ཚུད། སྤྱི་ཚོགས་ནང་ད་ག་རེ་ཟེར་དགོས་རེད། འཁྲུག་པ་མང་པོ་ཤོར་ཡོང་གི་རེད། སྤྱི་ཚོགས་ནང་འཁྲུག་པ་མང་པོ་ཤོར་ཡོང་ཙམ་པ་ད་འདི་ཡོད་རྒྱུ་གི་མང་པོ་ཞིག་མཉམ་ལས་བྱེད་ཐུབ་ཡོད་མ་རེད་བ། ད་དེ་མཉམ་ལས་བྱེད་མ་ཐུབ་དེ་ང་རང་ཉིད་འདྲ་བོ་ཅིག་གི་བོད་ཀྱི་སྤྱི་ཚོགས་ལྟ་སྟངས་རེད་བ། ང་ཚོ་བོད་ཀྱི་སྤྱི་ཚོགས་ཞིབ་འཇུག་ཡིན་ནི་ཟིག་གི་ངོས་ནས་བལྟས་པ་ཡིན་ན། ད་ལྟ་ང་ཚོ་བོད་ཀྱི་མི་གི་ད་ལྟ་གི་ལས་ཀ་ལས་སྟངས་མང་པོ་ཅིག་མཐུན་གི་མེད་ཡ་དེ། དེ་ཚང་མ་ལ་རེ་རེ་རེ་ལ་དེ་གི་ཁྱད་ཆོས་ཅིག་ཡོད་རེད་བ། ཁྱད་ཆོས་དེ་ཚང་མ་གི་བོད་ཀྱི་སྤྱི་ཚོགས་ལ་རྒྱ་ཆེ་ས་ནས་གཞོགས་འདེགས་ཅིག་ཡོང་དགོས་རེད་བ། ད་ག་རེ་དེ་བར་ལ་ང་ཚོ་ལག་བསྟར་ན་གཅིག་གིས་གཅིག་གི་ཁྱད་ཆོས་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་བ། གཅིག་གི་ཁྱད་ཆོས་དེ་ངོས་འཛིན་བྱེད་མ་ཁྱད་ཆོས་དེ་ལ་བརྩི་བཀུར་དང་ངོས་འཛིན་མ་ཡེད་དེ་ལྡོག་ཕྱོགས་ཀྱི་ནུས་པ་ལའང་ཨ་ནི་ཁྱད་ཆོས་དེ་གཅིག་གིས་གཅིག་ལ་རྩོད་པ་རྒྱག་གི་ཁ་རྡུང་གཏོང་ཡ་དང་རྩོད་པ་གཏོང་ཡ་གི་ལག་ཆ་གང་ཤོར་དགོས། དེ་མ་ཤོར་ཡ་དེ་གལ་ཆེན་པོ་རེད། ག་ལ་ན་ང་ཚོ་གི་སྤྱི་ཚོགས་དེ་ཆུང་ཆུང་ཅིག་ཡིན་ན་སྤྱི་ཚོགས་ཆུང་ཆུང་དེའི་ནང་ལ་བསམ་བློ་གཏོང་མཁན་མ་འདྲ་བ་ཡོད་བ། བསམ་བློ་སྣ་མང་ཡོད་བ། རིག་གཞུང་ཡིན་ན་སྣ་མང་ཡོད་བ། ད་དེ་ཚང་མ་མི་རིགས་ཅིག་དང་རིག་གཞུང་གི་ཁྱབ་ཁོངས་ནས་ལྟ་བ་ཡིན་ན་དེ་ཚང་མ་ཁྱད་ཆོས་རེད། ཁྱད་ཆོས། ད་ཁྱད་ཆོས་ཡིན་པ་དེ་ཨ་ནི་ངོས་འཛིན་ཡ་དེ་གལ་ཆེན་པོ་རེད། ཁྱད་ཆོས་ཡིན་པ་ངོས་བཟུང་དེ་དང་ཨ་ནི་ཁྱད་ཆོས་ཡིན་པ་དེ་ངོས་འཛིན་ཐུབ་པ་ཡིན་ན་ཨ་ནི་མཉམ་གནས་ཟེར་ཡ་དེ་ཡོང་གི་རེད་བ། མཉམ་གནས་དེའི་ནང་ལ་ཨ་ནི་གཅིག་གིས་གཅིག་གི་མ་འདྲ་བ་དེ་ལ་མ་འདྲ་བ་དང་མ་མཐུན་པ་དེ་ལ་བརྩི་བཀུར་དང་དེ་ལ་ག་རེ་ཟེར་དགོས་རེད། གུ་ཡངས་པོ་ངང་ནས་ལྟ་ཐུབ་ཡ། ད་དེ་སྤྱི་ཚོགས་ཟེར་ཡ་དེ་འཚོ་གནས་བྱེད་ཡ་ལ་དེ་དགོས་ཀྱི་ཡོད་རེད། ད་དེ་བོད་པ་ཚོ་གིས་དོ་སྣང་སྤྲད་དགོས་ཡ་དངོས་གནས་གལ་ཆེན་པོ་རེད། ཨ་ནི་ཁྱོད་རང་གི་མ་འོངས་པ་ད་འབུམ་རམས་པ་གི་སློབ་སྦྱོང་གི་མདུན་ལམ་དེའི་ཁྲོད་ནས་ནི་གྲུབ་འབྲས་གཡུར་དུ་ཟ་བ་གི་སྨོན་འདུན་ཡོད། ད་དངོས་གནས་དྲང་གནས་ད་ལྟ་བར་དུ་ངས་ཅིག་ང་ལ་ཅིག་སོང་ཅིག་སློབ་སྦྱོང་གི་ནས་རྒྱབ་སྐྱོར་ལམ་སྟོན་རོགས་རམ་ཐ་ན་སེམས་ཤུགས་སྤར་ནས་ད་སློབ་གྲོགས་ཚང་མ་ལ་བཀའ་དྲིན་ཆེ་ཟེར་རྒྱུ་དེ་ཡིན། ཐེངས་འདིའི་ཁ་བའི་མི་སྣར་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།